ཨོ་གླིང་དུ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་མཁྱེན་གསལ་ལྟར། ད་ལོ་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་འོས་བསྡུ་ཆེན་པོ་སླེབས་ཀྱི་ཡོད་པ་དང་། དེ་ནི་བོད་ཀྱི་གནད་དོན་སྐོར་གླེང་བའི་གོ་སྐབས་བཟང་ཤོས་ཤིག་ཆགས་བསྡད་ཡོད། གང་ཡིན་ཟེར་ན། ཁྱེད་རང་གི་འོས་མི་ཚོར་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཡིན་པ་ཐད་ཀར་ཡི་གེ་ཐོག་ནས་བསྐུར་ཐུབ་ཀྱི་ཡོད། ཡི་གེ་བསྐུར་སྟངས་ནི་ཨོ་སི་ཀྲོ་ལི་ཡ་ཊི་བེཊ་ཀའུན་སིལ་ཞེས་འཚོལ་རོགས་གནང་། ལིང་དེ་མནན་རོགས་གནང་། དེ་མནན་པ་ཡིན་པ་ཡིན་ན་དྲ་ཚིགས་ཅིག་ཤར་ཡོང་གི་རེད། དྲ་ཚིགས་དེའི་ནང་ལ་ཨིན་སྐད་ཐོག་Tibet Matters to Me ཞེས་པ་ཞིག་ཐོན་ཡོང་གི་རེད། སྔོན་ཚུད་ནས་ཡི་གེ་མང་པོ་ཅིག་དེའི་ནང་ལ་ཡོད་རེད། དེའི་ནང་དོན་གཙོ་བོ་འོས་མི་བཞེངས་མཁན་ཚོར་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱབ་སྐྱོར་བྱེད་དགོས་པ་དང་། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་འདི་བོད་མི་དང་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་ཐོབ་ཐང་གཞན་སུ་གང་ལ་མེད་ཞེས་པའི་སྐོར་དང་། རྒྱ་ནག་གི་དཔོན་རིགས་ཚོས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོ་ཉེས་ཆད་གཏོང་དགོས་པ་དང་། ཨོ་སི་ཀྲོ་ལི་ཡའི་གནས་སྡོད་བོད་མི་ཡོངས་ལ་ཐུགས་ཁྲལ་བྱེད་དགོས་པ་སོགས་བཀོད་ཡོད། དེ་ནས་ཁྱེད་རང་གིས་གནས་སྡོད་ཁ་བྱང་བྲིས་ཡོད་པ་ཡིན་པ་ན། ཁྱེད་རང་གི་གཡས་གཡོན་གྱི་འོས་མི་ཆ་ཚང་འདི་ནང་ཐོན་ཡོང་གི་རེད། སོ་སོའི་འོས་མི་ཚོས་ཡི་གེ་མ་བཏང་གོང་ལ་ཁྱེད་རང་གི་མཚན་དང་། ཁྱེད་རང་གི་གློག་འཕྲིན་ཁ་བྱང་ཨིན་ཇི་སྐྱོན་རོགས་གནང་། དེ་རྗེས་ཁྱེད་རང་གིས་གོང་གི་ཡི་གེ་ནང་ཆ་ཚང་བསྐུར་ཐུབ་པ་དང་། བསྐུར་ཚར་བའི་རྗེས་གལ་སྲིད་ཡིག་ལན་འབྱོར་བ་ཡིན་པ་ན། ང་ཚོའི་ཨོ་སི་ཀྲོ་ལི་ཡ་ཊི་བེཊ་ཀའུན་སིལ་ལ་གློག་འཕྲིན་ཁ་བྱང་ཐོག་ནས་ཚུར་བསྐུར་གནང་རོགས་གནང་། ད་རིང་གི་ལས་གཞི་འདིའི་བརྒྱུད་ནས་འོས་མི་ཚོར་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཡོངས་ལ་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཡོད་པ་ཅིག་ཡིན་ཅེས་ཚོར་བ་བསྐྲུན་དགོས་པ་དང་། ལས་གཞི་འདིའི་བརྒྱུད་ནས་འོས་མི་ཚོར་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ས་གནས་གང་སར་ཡོད་པའི་ཚོར་བ་ཞིག་བསྐྲུན་ཐུབ་པའི་རེ་བ་ཡོད། ལྷན་རྒྱས་ལས་གཞི་དེ་ཡིན་གཅིག་རྒྱབ་སྐྱོར་གནང་རོགས། འོས་བསྡུ་དེའི་ནང་བོད་དོན་ཡིན་གཅིག་གླེང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།